ཧོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས། གནས་ཚུལ་གཙོ་བོ་གཉིས་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། དང་པོ་དེ་ཅི་ཡིན་ཟེར་དུས་ཙམ་པ། ཁོ་གཉིས་བར་ལ་ཆེས་ཟབ་ཤོས་ཀྱི་བཙོན་པ་དེ་འདྲའི་ཕར་ཚུར་གློད་རེས་བྱས་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་གཉིས་པ་དེ་འདྲ་ཡིན་ན་ཁོ་གཉིས་བར་ལ་ད་དམག་འཁྲུག་བྱུང་ནས་བཟུང་བྱུང་མ་མྱོང་བ་གི་ད་གནམ་དམག་གི་དྲག་རྒོལ་ཆེས་ཆེ་ཤོས་བྱེད་རེས་བྱས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་15་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ད་གསར་འགྱུར་གཙོ་བོ་གཉིས་འདྲ་གཅིག་གི་ཐོག་ལས་ཞུ་རྒྱུ་ཡིན་དུས། དེ་དང་པོ་དེ་ཅི་ཡིན་ཟེར་ཙམ་པ་ད། གོང་དུ་ཞུས་པ་ནང་བཞིན་གྱི་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་གི་ཁྲོད་ནས། ད་ཁོ་གཉིས་ཕན་ཚུན་བར་ལ་བཙོན་པ་མང་པོ་ཅིག་གློད་རེས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ལྟའི་བཙོན་པ་ད་རེས་ཀྱི་གློད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་དེ་སྔོན་ཉི་མ་ཁ་ཤས་གོང་ལས། ད་ཁོ་གཉིས་བར་ལ་གྱི་མེ་འཕེན་མཚམས་འཇོག་ཉི་མ་གསུམ་གྱི་རིང་ལ་བྱས་པའི་གི་དེ་འདྲ་ཞིག་ཡིན་ནི་རེད། ཡིན་པ་ཡིན་ནི་ད་མཐའ་མ་དེ་ལ་མེ་འཕེན་མཚམས་འཇོག་གི་དུས་ཡུན་དེ་མ་རྫོགས་པའི་སྔོན་ལ་དེ་ནི་ཁོ་གཉིས་བར་ལ་ཕན་ཚུན་དྲག་རྒོལ་བྱེད་རེས་བྱས་ནས། དེ་ནི་གཅིག་གི་གློད་ན་གཅིག་གིས་དྲག་རྒོལ་བྱས་ཟེར། གཅིག་གི་གློད་ན་ཨོ་དེ་ནི་ཕར་ཕྱོགས་དེ་གི་ད་མེ་འཕེན་མཚམས་འཇོག་དེ་ལ་རྩིས་མེད་གཏོང་ཟེར་ཡ་གི་གང་ལྟར་དེ་འདྲ་གི་སྐྱོན་བརྗོད་བྱེད་རེས་ཀྱི་ཐོག་ནས། མདོར་ན་ཨ་ནི་མེ་འཕེན་མཚམས་འཇོག་དེ་དངོས་སུ་ཨ་ནི་དུས་ཚོད་དེ་ཆི་ཟེར་གི་རེད་ཅིག་མ་རྫོགས་བར་དུ་ལས་འགྲོ་ཐུབ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས་དེ་ཁོ་གཉིས་བར་དུ་དྲག་རྒོལ་བྱེད་རྒྱུ་འགོ་བཙུགས་པ་དེ་འདྲ་ཅིག་རེད། དེ་དེ་འདྲ་ཡིན་ན་གཙོ་བོ་དེ་ར་ཤི་ཡ་གི་རྒྱལ་ཁ་ཐོབ་པའི་གི་ཉིན་མོ་སྲུང་བརྩི་བྱེད་པའི་ཕྱི་ཟླ་5་པའི་གི་ཚེས་པ་9་ནས་11་བར་དུ་ལ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་ནི་ལ་རེད། དེ་དེ་ཡིན་ན་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་བར་འདུམ་བྱས་པ་ཤེས་པ་མ་ཟད། ཨ་ནི་སྐབས་དེ་དུས་ཨ་ནི་ཁོ་གཉིས་བར་ལ་ཆ་རྐྱེན་འདྲ་མ་སོང་ན་གཅིག་ཡོད་པ་དེ་ག་རེ་རེད་ཟེར་ཙམ་པ། དེ་ནི་ཁོ་གཉིས་བར་ལ་དམག་མི་མང་པོ་ཅིག་ཕར་ཚུར་གློད་རེས་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་ཅིག་བཤད་བསྡད་གི་འདུག་དེ་གྲངས་ཀ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་དམག་མི་1000་ཕར་ཚུར་གློད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡོད་པའི་གནས་ཚུལ་བཤད་བསྡད་གི་འདུག་དེ་ཡིན་ཙམ་པ་ད་དམག་མི་1000་རེ་ཕར་ཚུར་གློད་རེས་བྱེད་རྒྱུ་གི་ཁྲོད་ནས། ཨ་ནི་ད་རེས་ཀྱི་ཁོ་གཉིས་ཀྱི་ད་བཙོན་པ་དེ་ཚོ་ཕར་ཚུར་གློད་རེས་བྱེད་རྒྱུ་དེ་གོམ་པ་དང་པོ་གཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་དེ་ཤག་དེ་ད་རེས་ཀྱི་བཙོན་པ་ཕར་ཚུར་གློད་རེས་བྱེད་རྒྱུ་དེ་གྲངས་ཀ་ག་ཚོད་ཚད་རེ་གློད་རེས་བྱེད་ནི་ཟེར་ཙམ་པ། ད་ཕྱོགས་གཉིས་ཀ་ནས་སྟོང་ཕྲག་རེ་རེ་རེ་གློད་དགོས་དུས། ཨ་ནི་སྟོང་ཕྲག་རེ་རེ་ནང་ལོགས་ནས་ད་ལྟ་ཨ་ནི་བཙོན་པ་གློད་རྒྱུ་དེ་255་ཕན་ཚུན་ལས་གློད་རེས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དེ་ཚོ་མང་པོ་ཡིན་ན་ཁོ་གཉིས་བར་དུ་དམག་འཁྲུག་ཐོག་མར་འགོ་བཙུགས་2022་ལོ་ནས་བཟུང་ཨ་ནི་ཅིག་བཙོན་པ་མང་པོ་ཅིག་ཡིན་ན་སྐབས་དེ་དུས་ནས་བཟུང་སོང་བའི་གི་དེ་འདྲ་གི་ཡིན་པ་བཤད་བསྡད་གི་འདུག་དེ་ཡིན་ཙམ་པ་ད་ད་ལྟ་ཡིན་ན་ཁོ་གཉིས་བར་དུ་དམག་འཁྲུག་ལོ་ལྔ་པ་དུ་འགྲོ་ནི་མི་རེད། དེ་ཡིན་ཙམ་པ་ལོ་མང་པོ་དེ་འདྲ་རིང་ལ་དེ་ནས་བཙོན་པ་མང་པོ་ཅིག་འདྲ་སོ་སོ་གི་ཅིག་ནང་མི་དང་དེ་ནས་ཕ་མ་དེ་ཚོ་ཐུག་རྒྱུ་མེད་མ་རག་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ལོ་མང་པོ་གི་རིང་ལ་ཨ་ནི་བཙོན་ཁང་ནང་ལོགས་ལ་བཅུག་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་ད་ཁོ་གཉིས་བར་དུ་ད་ལྟ་དམག་འཁྲུག་ཛ་དྲག་འགྲོ་བཞིན་པའི་གི་ཁྲོད་ནས་ཨ་ནི་ཅིག་བཟང་བའི་གི་ཕྱོགས་ནས་བཙོན་པ་གློད་རེས་བྱས་པའི་གི་བཙོན་པ་སྟོང་ཕྲག་རེ་རེ་གློད་རྒྱུ་ནང་ལོགས་ནས་གོམ་པ་དང་པོ་དེ་ཡིན་པ། དེ་ནས་རིམ་གྱིས་ད་གང་མགྱོགས་ཀྱི་ཐོག་ནས་ཨ་ནི་བཙོན་པ་སྟོང་ཕྲག་རེ་རེ་གློད་རྒྱུ་བྱས་པ་འདི་གཞན་པ་ལྷག་མ་དེ་ཚོ་ཨ་ནི་ཅིག་ད་800་མ་ཟིན་ཟེར་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙང་མ་ད་དེ་ཚོ་གང་མགྱོགས་ཨ་ནི་ཕན་ཚུན་ལས་གློད་རེས་བྱེད་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་གཉིས་པ་དེ་ཅི་རེད་ཟེར་ཙམ་པ། གཉིས་པ་དེ་གོང་ཞུས་པ་ནང་བཞིན་གྱི་ད་ཁོ་གཉིས་བར་དུ་ལས་ད་དམག་འཁྲུག་བྱུང་ནས་བཟུང་བྱུང་མ་མྱོང་བ་གི་ད་ཅིག་གནམ་དམག་གི་དྲག་རྒོལ་ཆེན་པོ་རེ་བྱེད་རེས་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་པོ་དེ་འདྲ་ཡིན་ན་ད་ར་ཤི་ཡ་གི་ཚུར་ཡུ་ཁུ་རེན་གི་ཐོག་ལ་བརྒྱབ་པ་དེ་འདྲ་ཡིན་ན་ད་ཉི་མ་བཤད་སྲོལ་བྱས་པ་ཡིན་ན་ཡུ་ཁུ་རེན་གི་སྲིད་འཛིན་ཛེ་ལན་སི་ཀི་གིས་ཉི་མ་གཉིས་ཙམ་རིང་ལ་རྦད་དེ་མཐུད་མཐུད་མཐུད་ལས་བརྒྱབ་ནས་ཨ་ནི་ཅིག་རྦད་དེ་ད་དྲག་རྒོལ་དྲང་མོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ད་དེ་འདྲ་ཡིན་ན། དེ་ནས་ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས་བཟུང་དེ་ནས་གནམ་དམག་གི་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡིན་ཚུལ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡུ་ཁུ་རེན་གྱིས་བཤད་པ་ལ་ལྟ་བ་ཡིན་ན་ད་རེས་ཀྱི་ཉི་མ་གཉིས་ཙམ་གྱི་ནང་ལོགས་ལ་ད་ཆི་ཟེར་གི་རེད་ཅིག་ར་ཤི་ཡ་གི་དྲག་རྒོལ་ཚབས་ཆེན་བྱས་པ་གི་ནང་ལོགས་ནས་གཙོ་བོ་དེ་འཕུར་གྲུ་ཡིན་པ། འཕུར་གྲུ་རྒྱབ་རྒྱུ་དེ་1500་ཙམ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གྱི་ཨ་ནི་འབར་མདེལ་ཡིན་ན་འབར་མདེལ་གྱི་རིགས་མི་འདྲ་བ་56་ཙམ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་དེ་ཡིན་ཙང་མ་ད་དེ་འདྲ་གི་གནམ་དམག་གི་དྲག་རྒོལ་དེ་འདྲ་ཡིན་ན་དམག་འཁྲུག་གི་ཁྲོད་ནས་ཆེས་ཆེ་ཤོས་ཀྱི་ཨ་ནི་ཆི་ཟེར་གི་རེད་དྲག་རྒོལ་ཅིག་ཆགས་བསྡད་པ་གྲངས་ཀ་མང་ཤོས་ཀྱི་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ད་རེས་ཀྱི་གཙོ་བོ་དེ་རྒྱབ་ས་དེ་འདྲ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་གྲོང་ཁྱེར་དང་དེ་བཞིན་གྱི་དེ་གི་ཉེ་འཁོར་ལ་ཡོད་པའི་གི་དེ་ཚོ་ལ་བརྒྱབ་ཡོད་པའི་གི་གནས་ཚུལ་དང་། ད་བྲག་སྒོ་འདི་ཚོ་གི་ཁྲོད་ནས་དེ་ནས་ཁང་པ་དང་ད་དེ་འདྲ་གི་ནུས་ཤུགས་ཀྱི་ལྟེ་གནས་འདྲ་དང་གཏོར་རྒོལ་ཧ་ལས་པའི་གི་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་མཉམ་དུ་མི་10་ཙམ་བསད་པ་དང་མི་40་ལྷག་ཙམ་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་འདྲའི་ཨ་ནི་ཆི་ཟེར་གི་རེད་གོ་ཅིག་ར་ཤི་ཡ་གི་དྲག་རྒོལ་དྲང་མོ་བྱས་ཡོང་དུས། དེ་ནས་དེ་ལ་ད་ཡུ་ཁུ་རེན་གི་ཕར་དགྲ་ལན། དེ་ནས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ལྟར་བཤད་སྲོལ་བྱས་པ་ཡིན་ན་དེ་རིང་ཁོ་རང་ཚོ་གི་ཕར་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དྲག་རྒོལ་འདི་འདྲ་ཡིན་ན་ད་ལྟ་ར་ཤི་ཡ་གི་གནས་ཚུལ་སྤེལ་བ་ལ་བལྟས་པ་ཡིན་ན་ཨ་ནི་ཅིག་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་ཨ་ནི་འཕུར་གྲུ་གི་དྲག་རྒོལ་བྱས་པའི་གི་ཆེས་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་བཤད་སྲོལ་བྱས་པ་ཡིན་ན་ར་ཤི་ཡ་གི་ཧ་ལས་པ་གི་ས་ཆ་མི་འདྲ་བ་ད་གྲོང་ཁྱེར་མི་འདྲ་བ་མང་པོར་རྒྱག་རྒྱུ་དང་ལྷག་པར་དུ་ནུས་ཤུགས་ཀྱི་ལྟེ་གནས་དང་དེ་འདྲ་གི་ཐོག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་ནང་ལོགས་ནས་གཙོ་བོ་ད་རེས་ཀྱི་རྒྱལ་ས་དེ་འདྲ་ཡིན་ན་ཨ་ནི་ཨར་ཡ་ཛན་Oil Refinery ལབ་ཡ་དེ་འདྲ་གི་སྣུམ་གྱི་བཟོ་གྲྭ་དེ་འདྲ་ཅིག་ཡོད་ས་རེད། ད་དེ་ལ་གཙོ་བོ་ད་རེས་དྲག་རྒོལ་དེ་ཕོག་ནས་ཚབས་ཆེན་གཏོར་རྒོལ་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་ད་རེས་ཡུ་ཁུ་རེན་གྱི་ཕར་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ར་ཤི་ཡ་གི་ད་བར་དུ་ཆི་ཟེར་གི་རེད་ཅིག་དམག་འཁྲུག་གི་ཁྲོད་ནས་དྲག་རྒོལ་ཆེས་ཆེ་ཤོས་བྱས་པའི་གི་འདི་གི་ཆེད་དུ་གཙོ་བོ་དགྲ་ལན་གྱི་ཆེད་དུ་བྱེད་འཇུག་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་དུས་མདོར་བསྡུས་ན་ད་རེས་ཁོ་གཉིས་ཕན་ཚུན་དྲག་རྒོལ་བྱེད་རྒྱུ་གི་གནམ་དམག་གི་དྲག་རྒོལ་འདི་འདྲ་ཡིན་ན་དམག་འཁྲུག་གི་ཁྲོད་ནས་དེ་ནི་དྲག་རྒོལ་ཆེས་ཆེ་ཤོས་ཡིན་པ་ལ་ཕྱོགས་གཉིས་ཀ་ནས་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་ཡིན་ཙང་མ་ད་ད་ལྟ་འདི་འདྲ་གི་ཐོན་ནས་གནས་ཚུལ་ལྟ་བ་ལ་ཡིན་ན། དེ་ནས་དམག་འཁྲུག་མཇུག་སྒྲིལ་རྒྱུར་ཕར་བཞག་དམག་འཁྲུག་ཇེ་རྒྱས་འགྲོ་རྒྱུ་གི་གནས་སྟངས་ཆགས་པ་མ་ཟད། ལྷག་པར་དུ་ར་ཤི་ཡ་གི་དེ་སྔོན་ཆི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་གི་རྒྱལ་ཁ་ཐོབ་པའི་གི་ཉིན་མོ་སྲུང་བརྩི་ཞུ་བའི་སྐབས་སུ་ལ་པུ་ཏིན་གྱིས་བཤད་རྒྱུ་དེ་ཅི་རེད་ཟེར་ན། ད་དམག་འཁྲུག་དེ་གང་མགྱོགས་མཇུག་སྒྲིལ་རྒྱུ་ལ་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་གི་ཡིན་ན་རེ་བ་ཡོད་ཚུལ་ཅིག་ཁོ་རང་ཚོ་ལ་ཡིན་ན་ཅིག་ཆ་རྒྱུས་ཡོད་ཚུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་ནོ་ལས་རེད། དེ་ཡིན་པ་ཡིན་ན་དེ་བཤད་པ་ལ་གནས་ཚུལ་མ་ལྟོས་པ་དམག་འཁྲུག་ཇེ་ཆེར་འགྲོ་རྒྱུ་གི་གནད་དོན་ཅིག་ད་རེས་ཀྱི་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ཤེས་ཐུབ་རྒྱུ། གཉིས་པ་དེ་འདྲ་ཡིན་ན་ཆི་རེད་ཟེར་དུས་ཙམ་པ། དེ་སྔོན་ར་ཤི་ཡ་གིས་གལ་སྲིད་ཡུ་ཁུ་རེན་གྱི་རྒྱལ་ཁ་ཐོབ་པའི་གི་ཉིན་མོ་ལ་ཨ་ནི་དྲག་རྒོལ་བྱས་པ་ཡིན་ན། དེ་ནས་ཁོ་རང་ཚོ་གི་ཧ་ལས་པ་གི་དྲག་རྒོལ་ཚབས་ཆེན་ད་ཡུ་ཁུ་རེན་གྱི་རྒྱལ་ས་དེ་ནང་ལོགས་བྱེད་ཀྱི་ཡིན། དེ་ཡིན་དུས་ཙམ་པ་སྐབས་དེ་དུས་ཨ་ནི་ཕྱིའི་རྒྱལ་ཁབ་གཞུང་ཚབ་ཀྱི་མི་སྣ་དང་དེ་འདྲ་ཡོད་པ་ཡིན་ན། ངེས་པར་དུ་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་ཉེན་གཡོལ་བྱེད་དགོས་རྒྱུ་གི་དེ་འདྲ་གི་ཉེན་བརྡ་ཐེངས་གཉིས་ཙམ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ད་ད་རེས་ཡུ་ཁུ་རེན་གྱི་ཁོ་རང་ཚོ་གི་རྒྱལ་ཁ་ཐོབ་པའི་གི་ཉིན་མོ་ལ་དྲག་རྒོལ་བྱས་མེད་པའི་གི་ཌོ་ནལ་ཁྲོམ་ཕུ་བར་འདུམ་བྱས་པའི་གི་ཐོག་ནས་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་པ་ཡིན་ན་ཀྱང་ར་ཤི་ཡ་གིས་ཨ་ནི་ཁོ་རང་ཚོ་གི་སྐད་ཆ་བཤད་འཇོག་དེ་ལ་རྩིས་མེད་གཏོང་བའི་གི་ཐོག་ནས་ཨ་ནི་ཡུ་ཁུ་རེན་གྱི་རྒྱལ་ཁ་ཐོབ་པའི་ཉིན་མོ་ལ་དྲག་རྒོལ་བྱས་མེད་ལ་མ་ལྟོས་པ་ཨ་ནི་ད་རེས་ར་ཤི་ཡ་གིས་དྲག་རྒོལ་ཚབས་ཆེན་འདི་འདྲ་བྱེད་རྒྱུ་དེ་འདྲ་ཡིན་ན། ཨ་ནི་ཅིག་ག་རེ་སྟོན་གི་རེད་ཟེར་དུས་ཙམ་པ། ཨ་ནི་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེ་གཏོང་རྒྱུ་འདོད་པ་རེད་མ་གཏོགས་པའི་གི་ཨ་ནི་ཅིག་མཇུག་སྒྲིལ་རྒྱུ་ལ་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་རེ་བ་གང་ཡང་མེད་ཚུལ་གྱི་གནས་ཚུལ་ཐོན་པ་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་ཛ་དྲག་རེད་འདུག་དེ་ཙམ་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་སྐྱོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།